སྲིད་གསུམ་བདེ་བ་རྩྭ་ཟས་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན། དེ་ནས་སྲིད་པ་གསུམ་ཟེར་དུས་ཨ་ནི་ས་འོག་ས་སྟེང་ས་བླ་ཟེར་ནས་ད་ང་ཚོ་སྲིད་པ་གསུམ་ཐམ་པ་ཡོད་རེད། སྲིད་གསུམ་ཟེར་དུས་སྲིད་པ་གསུམ། སྲིད་པ་གསུམ་ཟེར་དུས་ས་འོག་ས་སྟེང་ས་བླ་ཟེར། ཨ་ནི་སྲིད་གསུམ་བདེ་བ་རྩྭ་ཟས་ཟིལ་པ་བཞིན། ད་ང་ཚོ་སྲིད་པ་གསུམ་གྱི་བདེ་བ་དེ་ག་རེ་ཟེར་ན། ཟིལ་པ་བཞིན། ད་རྩྭ་ཡི་རྩེ་ལ་དེ་ནས་ཟིལ་པ་ཆུང་ཆུང་ཡོང་ར། ཆུ་གི་དེ། Dews and drops། དེ་ལམ་སང་ཉི་མ་ཤར་བ་དང་ལམ་སང་མར་ཟག་འགྲོ་གི་ཡོད་ར། དཔེ་དུས་ཐུང་ཐུང་འདྲ་བ་ཞིག་སྐད་ཤེས་ཡོད་ར། དེ་ནང་བཞིན་ང་ཚོ་ག་རེ་ཟེར་ན། དེ་ནས་སྲིད་པ་གསུམ་གྱི་བདེ་བ་ད། མི་ཡི་བདེ་བ་ཡིན་ན་འདྲ། ལྷ་ཡི་བདེ་བ་ཡིན་ན་འདྲ། དེ་ནས་ཀླུ་གི་བདེ་བ་ཡིན་ན་འདྲ། ད་དེ་ནས་ཚང་མ་དཔེ་མི་སྲིད་ཀྱི་དུས་ཐུང་ཐུང་ཞེ་དྲག་རེད། སྲིད་གསུམ་བདེ་བ་རྩྭ་ཟས་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ཡུད་ཙམ་ཟེར་ན་ད་དུས་ཐུང་ཐུང་ཅིག་ནང་ལ་ཨ་ནི་འཇིག་འགྲོ་ཡས། འཇིག་པ་ཟེར་ན་མེད་པ་ཆགས་འགྲོ་ཡས་དེ་ལ་འཇིག་པ་ལ་ཟེར་གི་ར། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ད་འཇིག་པའི་གི་ཆོས། འཇིག་པའི་རང་བཞིན། འཇིག་པའི་བདག་ཉིད་དེ་འདྲ་རེད། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན། དེ་ནས་ནམ་ཡང་འགྱུར་བ་མེད་དེ་ག་ནི་ག་རེ་ཟེར་ན་ཐར་པའི་གོ་འཕང་། ང་ཚོ་ཐར་པ་ཐོབ་པའི་དེ་ར། ད་སངས་རྒྱས་ཀྱི་གོ་འཕང་། ད་འདི་ནི་དེ་ག་རེ་ཟེར་ན་ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་ད་ཐར་པའི་གོ་འཕང་དེ་དཔེ་མི་སྲིད་ཡག་པོ། མཆོག་ཟེར་ཡག་པོ་ར། དཔེ་མི་སྲིད་མཆོག་ཡག་པོ་རེད། ག་རེ་ཟེར་ན་ནམ་ཡང་འགྱུར་བ་འགྲོ་གི་ཡོད་མ་རེད། དེ་རྟག་པ་བརྟན་པོ། ད་བདེ་བ་དེ་ནི། བདེ་བ་དེ་ད་རྒྱུན་རིང་པོ་མྱོང་ཐུབ་ཀྱི་བདེ་བ་དེ་འདྲ་རེད། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་དེ་ནི་དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན། ད་ང་ཚོ་ཐར་པའི་གོ་འཕང་ཐོབ་པའི་ལ་ནི་དོན་དུ་གཉེར་བའི་འབད་བརྩོན་བྱེད། ད་ང་ཚོ་འདིའི་སྐོར་ལ་བསམ་བློ་བཏང་ཡ། འདིའི་སྐོར་ལ་ད་ང་ཚོ་ག་རེ་འདི་གི་ཐར་པའི་གོ་འཕང་ཐོབ་པའི་ཆེད་དུ་ལ་ནི་ང་ཚོ་བྱ་བ་བྱེད། དགེ་བ་བྱེད་དེ་ཚོ་ལ་སོགས་པ་དེ་ག་རེ་ཟེར་ན། ཨ་ནི་རྒྱལ་སྲས་ལག་ལེན་རེད། ཨ་ནི་རྒྱལ་སྲས་ལག་ལེན་ཟེར་ན་ག་རེ། རྒྱལ་སྲས་ལག་ལེན་ཟེར་དུས་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་གི་ལག་ལེན་རེད། བྱང་ཆུབ་སེམས་དཔའ་དེ་ཚོ་གི་ཉམས་ལེན་རེད། ཨ་ནི་བྱང་ཆུབ་སེམས་དཔའ་ཟེར་དུས་ག་རེ་ཟེར་ན། ད་བྱང་ཆུབ་སེམས་དཔའ་དེ་ལ་གཉིས། ས་ཐོབ་པའི་བྱང་ཆུབ་སེམས་དཔའ་དང་ཨ་ནི་སོ་སོ་སྐྱེ་བོ་བྱང་ཆུབ་སེམས་དཔའ་ཟེར་གཉིས་ཡོད་པ་རེད། ཨ་ནི་སོ་སྐྱེ་བྱང་ཆུབ་སེམས་དཔའ་དང་ཨ་ནི་ག་རེ་ཟེར་དགོས་རེད། འཕགས་པ་ཟེར་གཉིས་ཡོད་པ་རེད། ཨ་ནི་བྱང་སེམས་སོ་སྐྱེ་དང་བྱང་སེམས་འཕགས་པ་ཟེར། ད་བྱང་སེམས་འཕགས་པ་ཟེར་དེ་ནི་ས་དང་པོ་གཉིས་པ་གསུམ་པ་ཐོབ་ནས་ར། ས་10་ཡོད་ར། ས་10་དེ་ནི་དང་པོ་གཉིས་པ་ག་རེ་ཐོབ་པ་ནས་ཨ་ནི་ས་ཐོབ་པའི་བྱང་ཆུབ་སེམས་དཔའ་ཡང་ན་འཕགས་པ་ཟེར་ལབ་ཡོད་པ་རེད། ཨ་ནི་དེ་ནི་ང་ཚོ་ཨ་ནི་སོ་སྐྱེ་བྱང་སེམས་ཟེར་དེ་ཨ་ནི་སོ་སོ་སྐྱེ་བོའི་བྱང་ཆུབ་སེམས་དཔའ་ཟེར་ནས་ནི་ང་ཚོ་མི་དཀྱུས་མ་ནང་བཞིན་ཨ་ནི་ས་མ་ཐོབ་པའི་དེ་ནི་མི་དེ་ཚོ་ཨ་ནི་བྱང་ཆུབ་སེམས་དཔའ་ཡོད། བྱང་ཆུབ་ཀྱི་སེམས་ལྡན་མཁན་དེ་ལ་ཨ་ནི་ག་རེ་ཟེར། སོ་སྐྱེ་བྱང་སེམས་ཟེར་ལབ་ཡོད་པ་རེད། དེ་ནས་ག་རེ་ཟེར། ད་ང་ཚོ་བྱང་ཆུབ་སེམས་དཔའ་ཟེར་དེ་ག་རེ་ཟེར་ན། ད་རང་ལས་ཀྱང་སེམས་ཅན་གཞན་ད་གལ་ཆེན་པོ་བརྩི་ཡས། རྩ་ཆེན་པོ་བརྩི་ཡས། དེ་འདྲའི་དེ་བརྩི་ཡས་དེ་ལ་ནི་ད་བྱང་ཆུབ་སེམས་དཔའ་འདྲ་བོ་ལབ་ཀྱི་ཡོད་ར། ང་ཚོ་ད་སྐད་ཆ་སྟབས་བདེ་བོ་འདྲ་བོ་བཤད་པ་ཡིན་ན། དེ་སྤྱིར་བཏང་ང་ཚོ་བྱང་ཆུབ་སེམས་ཟེར་དེ་བྱང་ཆུབ་སེམས་དཔའ་ཟེར་ནས་ག་ནས་ཡོད་མེད་དང་། བྱང་ཆུབ་སེམས་ཉམས་ལེན་ག་རེ་ཡིན་མིན་སྐོར་ལ་ནི་སྤྱོད་འཇུག་ནང་ལ་དཔེ་མི་སྲིད་པའི་དེ་ནས་རྒྱས་པ་གསུངས་ཡོད་རེད། ནི་ལེའུ་དང་པོ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་གྱི་ལེའུ་ཟེར་འདྲ་བོ་དང་། དེ་བྱང་ཆུབ་སེམས་བསྐྱེད་ན་ཕན་ཡོན་ག་རེ་ཡོད་མེད་སྐོར་ལ་དང་། དེ་ནས་ག་རེ་ཞུ་དགོས་རེད། སྤྱིར་བཏང་དཔེ་མི་སྲིད་མང་པོ་གསུངས་ཡོད་ར། དེ་ནས་དེ་ཡིན། ལགས་སོ། དེ་ནས་འདི་ག་མཚམས་བཞག་ཡིན།